དེང་སྐབས་རྒྱ་གར་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་སོང་ནས་ཉིན་ལྟར་མི་400000་ལྷག་ལ་ནད་དུག་ཕོག་གི་ཡོད་པ་དེ་དག་དང་འཆི་སྐྱོན་བྱུང་བའི་གྲངས་འབོར་དེ་ཡང་ཚབས་ཆེར་གྱུར་བའི་རྐྱེན་གྱིས། རྒྱ་གར་ནང་ལས་ཀའི་ཆེད་དུ་སླེབས་པ་བལ་པོའི་མི་རིགས་སྟོང་ཕྲག་མང་པོས་བལ་ཡུལ་ལ་ཕྱིར་ལོག་བྱེད་ཀྱི་ཡོད་པ་དེ་ཡིས། བལ་ཡུལ་ནང་ནད་དུག་གི་དཀའ་ངལ་ཆེ་རུ་སོང་ནས་འཕྲོད་བསྟེན་གྱི་མཐུན་རྐྱེན་མི་འདང་བའི་དཀའ་ངལ་འཕྲད་མུས་ཡིན་པ་རེད། དེ་ཡང་བལ་ཡུལ་གྱི་འཕྲོད་བསྟེན་ལས་ཁང་གི་མགྲིན་ཚབ་པ་སྐུ་ཞབས་ས་མིར་ཞུ་བ་དེ་ཡིས། Almost all hospitals. ད་ཆ་བལ་ཡུལ་ནང་ཡོད་སྨན་ཁང་ཚང་མར་ནད་པ་ཁེངས་ནས་བསྡད་ཡོད། སྨན་ཁང་འགའ་ཞིག་ནང་ནད་པ་བཞག་ས་ཡོད་ན་ཡང་གསོ་རླུང་དང་སྨན་བཅོས་ཀྱི་མཐུན་རྐྱེན་མེད་པའི་རྐྱེན་གྱིས་བྱ་ཐབས་དཀའ་བར་གྱུར་ཡོད་གསུངས་བཞག། རྒྱ་གར་དང་བལ་ཡུལ་གཉིས་བར་དུས་རྒྱུན་དུ་ནས་ས་མཚམས་ས་ཁུལ་ཁག་ལ་དམ་དྲག་དེ་ཙམ་མེད་པར་འགྲོ་འོང་སྟབས་བདེ་ཡོད་པའི་ཆ་ནས། རྒྱ་གར་ནང་ནད་དུག་ཁྱབ་པའི་སྐབས་རྒྱ་བལ་གཉིས་ཀྱི་ས་མཚམས་ཁག་ལ་དང་ཐོག་ཁྱབ་ཡོད་འདུག་ཅིང་། དེ་རྗེས་རིམ་བཞིན་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་ནང་ཁྱབ་ནས། ད་ཆ་རྒྱལ་ས་ཀཏ་མན་ཌུའི་ནང་ནད་དུག་མང་ཤོས་ཁྱབ་ཡུལ་ཞིག་ཏུ་གྱུར་ཡོད་པ་རེད། འཕྲོད་བསྟེན་མི་སྣ་ཚོས་རིང་པོར་མ་སོང་བའི་གོང་དུ་བལ་ཡུལ་ནང་དུ་ཡང་རྒྱ་གར་ནང་ལྟར་གནས་སྟངས་ཚབས་ཆེན་ཞིག་ཏུ་འགྱུར་སྲིད་པ་དེར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡང་སྨན་པ་སྐུ་ཞབས་བི་ཤཱལ་དཱ་གལ་གྱིས་གསུངས་པར་བྱས་ན། We are underprepared, under-resourced and under-capacitated. ཛ་དྲག་གནས་སྟངས་ཤིག་ཏུ་སླེབས་པ་ཡིན་ན་བལ་ཡུལ་གཞུང་གིས་གདོང་ལེན་བྱ་རྒྱུར་གྲ་སྒྲིག་ཨང་གསར་མེད་པ་དེའི་ཁར་མཐུན་རྐྱེན་དང་མི་རྒྱུ་གང་གི་ཐད་ནས་ནུས་པས་ལྕོགས་ཀྱི་མེད་པ་གསལ་པོ་རེད། བལ་ཡུལ་ནང་ནད་དུག་གི་དཀའ་ངལ་ཚབས་ཆེར་འགྲོ་སྲིད་པའི་སྐབས་འདིར་ཆབ་སྲིད་ཀྱི་དཀའ་རྙོག་ནང་སྲིད་བློན་ཀེ་པི་ཨོ་ལི་ལ་གཟའ་ཟླ་བའི་ཉིན་མོ་གྲོས་ཚོགས་ནང་ཡིད་ཆེས་བློས་འགེལ་མེད་པའི་འོས་ཤོག་འཕངས་ཏེ་ཕམ་ཉེས་ཆེན་པོ་བྱུང་ཡོད་པ་དེ་ཡིས་ནད་དུག་འགོག་ཐབས་དང་རྒྱལ་སྤྱིའི་ནང་རོགས་རམ་འཚོལ་རྒྱུའི་ལས་འཆར་ཁག་ལ་ཡང་འགོག་རྐྱེན་ཡོང་སྲིད་པ་ཞིག་ཏུ་གྱུར་ཡོད་པ་རེད། ད་ལྟའི་ཆར་རྒྱ་ནག་གཞུང་གིས་བལ་ཡུལ་ལ་སྲོག་རླུང་ཁག་ཅིག་བཏང་ཡོད་འདུག་ན་ཡང་རྒྱ་གར་ནང་དང་རྒྱལ་སྤྱིའི་ཡུལ་གྲུ་གཞན་པ་ཁག་ནས་རོགས་རམ་འབྱོར་མེད་པ་རེད། འཕྲོད་བསྟེན་ལས་ཁང་གི་མགྲིན་ཚབ་པ་ས་མིར་གྱིས། We immediately need international supports. Basically, ང་ཚོར་རྒྱལ་སྤྱིའི་རོགས་རམ་ཁག་འཕྲལ་དུ་དགོས་ཀྱི་འདུག། སྲོག་རླུང་དང་སྨན་བཅོས་ཀྱི་ཡོ་བྱད་ཁག་ད་ལྟ་ནས་དགོས་གལ་ཆེ་བ་ཞིག་ཏུ་གྱུར་ཡོད་ལ། བལ་ཡུལ་སྲིད་གཞུང་གིས་སྨན་ཁང་ཁག་དང་ནང་དུ་ཟུར་བཀག་བྱས་པའི་ནད་པ་ཁག་ལ་མཐུན་རྐྱེན་སྦྱོར་རྒྱུ་ཧ་ཅང་ཁག་པོ་ཡིན་པ་སོང་ཙང་། འགོག་ཐབས་བཅོས་གསུམ་ཐོག་རྒྱལ་སྤྱིའི་ཕྱོགས་ནས་རོགས་རམ་གང་མགྱོགས་མ་འབྱོར་བ་ཡིན་ཚེ་ཚབས་ཆེའི་གནས་སྟངས་ཤིག་ལ་སླེབས་རྒྱུའི་ཉེན་ཁ་ཡོད་མུས་ཡིན་པ་དེར་བློ་འཚབ་ཆེན་པོ་ཡོང་གི་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇི་ན་པ་སི་རི་ཅ་ཡིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན།